མཐའ་ན་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཁ་སང་གཟའ་ཕུར་བུའི་ཉིན་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁག་ཅིག་ཏུ་ཐུགས་རྗེའི་ལག་འབུལ་གྱི་ཉིན་མོ་སྲུང་བརྩི་བྱེད་བཞིན་ཡོད་པ་ལྟར། ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁི་དང་ནིའུ་ཇར་སི་ས་ཁུལ་དུ་གནས་འཁོད་བོད་མི་རྣམས་ཀྱིས་ཐུགས་རྗེའི་ལག་འབུལ་གྱི་ཉིན་མོ་དང་བསྟུན་ལོ་ལྟར་ཉི་མ་ལྔ་གི་རིང་སྒྲོལ་ཆོག་འཚོགས་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་ཐད་བགྲོ་གླེང་ཞུ་བར་ང་རང་ཚོའི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་སི་ཀའེ་པི་བརྒྱུད་ནས་གདན་འདྲེན་ཞུས་ཡོད། དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ནི་ནིའུ་ཡོར་ཁི་དང་ནིའུ་ཇར་སི་ས་ཁུལ་གྱི་སྒྲོལ་ཆོག་ཚོགས་པ་གི་འགན་འཛིན་དང་། དེ་བཞིན་དུ་གྲོང་ཁྱེར་ནིའུ་ཡོར་ཁི་ནང་དུ་ཞི་བདེ་ཀུན་ཁྱབ་གླིང་བཙུགས་མཁན་དེ་ཡིན། དགེ་བཤེས་ལགས་དེ་རིང་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས་པད་མ་རྡོ་རྗེ་ལགས། ལགས་སོ། དགེ་བཤེས་ལགས། ད་ཨ་རིའི་ནང་གི་ཅིག་Thanksgiving་ཟེར་ན་འདྲ་གི། ཐུགས་རྗེའི་ལག་འབུལ་ཟེར་ན་འདྲ་གི། ད་དུས་ཆེན་ཧ་ཅང་གི་དམིགས་བསལ་ཅིག་ཆགས་ཀྱི་ཡོད་ཙང་། ད་དགེ་བཤེས་ལགས་ཀྱིས་ཡང་ཅིག་དུས་ཆེན་འདི་དང་བསྟུན་ནས་ད་ནིའུ་ཡོར་ཁི་དང་ནིའུ་ཇར་སི་ན་བོད་པ་མང་པོ་ཅིག་ཡོད་ཙང་། ད་དམིགས་བསལ་གྱི་ད་ཅིག་སྒྲོལ་ཆོག་ཅིག་གི་ཅིག་ཚུགས་ཀྱི་ཡོད་པ་དང་། དེ་བཞིན་དུ་སྒྲོལ་ཆོག་ཚོགས་པ་ཅིག་ཚུགས་ནས་ད་ལོ་ལྟར་ར་འདི་འདྲ་གི་ལས་འགུལ་ཅིག་སྤེལ་གྱི་འདུག་ད་ལས་འགུལ་འདི་ག་རེ་ཡིན་ན། སྒྲོལ་ཆོག་ག་རེ་ག་རེ་ཞིག་ཅིག་གནང་གི་ཡོད་ན། ལགས་སེ། ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་སྒྲོལ་ཆོག་ཚོགས་པ་ཞུ་ཡ་འདི་ད་2015འི་སྤྱི་ཟླ་དང་པོའི་ཚེས་1་ནས་དབུ་བཙུགས་ནས། ད་ཟླ་བ་རྟག་པ་ང་རང་ཚོ་མི་200་ནས་ད་300་བར་ལ་ང་རང་ཚོ་ཟླ་བ་རྟག་པ་ཞོགས་ཀས་ནས་དགོང་དག་བར་དུ་འདི་འདྲ་ཞིག་ཚོགས་སྡོད་ཀྱི་ཡོད། ཨ་ནི་ཉིན་གུང་ཆུ་ཚོད་1་གི་རིང་ག་ཨ་ནི་ང་རང་ཚོ་ད་སེམས་ཁམས་རིག་པ་ཞུ་ནའི་རེད། ད་ནང་ཆོས་ཀྱི་བགྲོ་གླེང་འོ་དེ་འདྲ་ཞུ་གི་ཡོད། ཨ་ནི་ལོ་རྟག་པ་ད་2015་ནས་འགོ་བཙུགས་ནས་ལོ་རྟག་པ་སྒྲོལ་མ་འབུམ་སྡེ་རེ་ཉིན་ལྔའི་རིང་ག་དེ་འདྲ་ཚོགས་ཀྱི་ཡོད། ད་ཚོགས་དགོས་པའི་རྒྱུ་མཚན་འདི་འདི་སྐབས་ལ་སོ་སོས་རང་གིས་ད་བསམ་བློ་བཏང་ནས། འདི་སྐབས་ལ་ད་ཅིག་ཨ་རིའི་ནང་ལོགས་ལ་ད་Thanksgiving་ཞུ་ན་ཡང་རེད། ཐུགས་རྗེ་ལེགས་གསོལ་གྱི་ཉིན་མོ་ཟེར་ནས་ད་ཅིག་ཕྱག་ལས་གནང་མཁན་རྣམ་པ་ཚོ་ཡིན་ན་ཡང་གུང་སེང་རྒྱུན་རིང་པོ་ཡོད་པ་བྱས། ཨ་ནི་སྦྱིན་བདག་ཁོ་རང་ཚོ་ཕྱག་ལས་གནང་ས་ཀྱི་སྦྱིན་བདག་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་གུང་སེང་རྒྱུན་རིང་པོ་ཡོད་ཙང་། འདི་འདྲས་ཀྱི་སྟབས་བསྟུན་ནས་འདི་འདྲས་ཀྱི་ཉིན་ལྔའི་རིང་འདི་འདྲས་ཀྱི་ཚོགས་པ་རེད། ཚོགས་དགོས་པའི་རྒྱུ་མཚན་འདི་ད་མང་ཆེ་བ་ཁོ་རང་ཚོ་རྣམ་པ་ཚོ་ཅིག་ཐུགས་རྗེ་ལེགས་གསོལ་གྱི་ད་ཅིག་དུས་ཆེན་སྲུང་བརྩི་གནང་སྟངས་འདི་ཐོག་མ་སོ་སོའི་དམིགས་བསལ་རྒྱུས་ཡོད་མེད། ཕྱིས་སུ་ད་ཐུགས་རྗེ་ལེགས་གསོལ་ཞུ་ས་འདི་ཨ་ནི་ཅིག་ཉམ་ཐག་མགོན་མེད་སེམས་ཅན་དེ་དག་ད་དུས་འགྱུར་མང་པོའི་གི་ད་ཚེ་སྲོག་ཏུ་སོང་བའི་འདི་འདྲའི་ཞིག་གི་དུས་ཆེན་འདི་ཁོང་ཚོས་སྲུང་བརྩི་གནང་གི་འདུག་དེ་འདྲ་སོང་ཙང་འདིའི་སྐབས་ལ་ད་ནིའུ་ཡོག་དང་ནིའུ་ཇར་སི་ནང་ལོགས་ལ་ད་བོད་མི་ཙམ་མ་ཡིན་པ་ད་ཧི་མ་ལ་ཡའི་རི་རྒྱུད་ད་ནང་པའི་ཆོས་ལ་དོ་སྣང་གནང་མཁན་མང་པོ་ཡོད་ཙང་། འདིའི་སྐབས་དུ་དུས་ཚོད་དང་སྟབས་བསྟུན་ནས་ཅིག་སྒྲོལ་མ་འབུམ་སྡེ་ཅིག་ཚོགས་ཐུབ་པ་ཡིན་པ་ཡིན་ན། ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཡང་སྒོས་ཅིག་བསྟན་པ་དེ་འཛིན་ཀུན་གྱི་གཙུག་ནོར་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན། སྤྱི་མཐུན་གྱི་བསོད་ནམས་བསགས་ཡ་ལ་འདི་ཕན་གྱི་འདུག་ཨ་ནི་ཅིག་ནིའུ་ཡོག་དང་ནིའུ་ཇར་སིའི་མི་མང་རྣམ་པ་ཚོ་ལ་བསོད་ནམས་བསགས་ཡ། ཉི་མ་ལྔའི་རིང་ག་ཡར་མར་འདུ་འཛོམས་ཀྱི་ཐོག་ནས་སྨོན་ལམ་རྒྱག་ཡ་ཡོད་པ། དེ་དང་མཉམ་དུ་ཨ་ནི་ཅིག་ཚེ་སྲོག་ཏུ་སོང་བའི་སེམས་ཅན་དེ་དག་ལ་ཡང་ཏན་ཏན་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་པ་ད་བསམ་བློ་བཏང་ནས། རེད། ཨ་ནི་ད་2015་ནས་འདི་འདྲ་ཅིག་ཉིན་ལྔའི་རིང་འགོ་བཙུགས་པ་ཡིན་ཞུ་ཡ་ཡིན། ལགས་སོ། ད་དགེ་བཤེས་ལགས་ཀྱིས་གོང་དུ་ངོ་སྤྲོད་བྱས་སོང་། ཅིག་འདི་འདྲ་ཅིག་ཚུགས་དགོས་དེ་གཙོ་བོ་དེ་རྒྱུ་མཚན་གཉིས་འདུག་བ། གཅིག་ད་ཐུགས་རྗེ་ལེགས་གསོལ་རེད། གཅིག་ད་ཚེ་ཐར་སྡིག་པ་དེ་ཚོ་ཅིག་འདག་ཡག་ཆེད་དུ་རེད་འདུག་དེ་འདྲ་ཡིན་ན་ད་དགེ་བཤེས་ལགས་ཐེངས་དང་པོ་ཅིག་ཨ་མེ་རི་ཀ་ནང་ང་སླེབས་དུས་མི་ཚང་མ་གིས་ད་ཅིག་Happy Thanksgiving་ནི་ཅིག་ལབ་ཡ་ཅིག་བྱས། དེ་ཡང་ཅིག་བཤད་སྟངས་ཀྱི་ཐད་ནས་ད་ཨ་རི་ལ་ཅིག་འདི་ཕྱོགས་ལ་ཡོང་མཁན་དེ་ཚོ་གི། ད་ནུབ་ཕྱོགས་ནས་ཡོང་མཁན་དེ་ཚོ། ཡོ་རོབ་ནས་ཡོང་མཁན་དེ་ཚོ་གི་གཞིས་སྡོད་མི་རིགས་ལ་ཅིག་ཐུགས་རྗེ་ཆེ་ཞུ་ཡ་གི་ད་དེ་འདྲ་གི་དུས་ཆེན་ཅིག་ཏུ་ཅིག་ངོས་འཛིན་བྱེད་ཀྱི་ཡོད་ཙང་། ད་དགེ་བཤེས་ལགས་ཀྱིས་ཅིག་ལོ་རྒྱུས་དེ་གོ་བའི་སྐབས་ལ་ཅིག་ང་རང་ཚོ་བོད་པ་ངོས་ནས་ཡང་ཅིག་དུས་ཚོད་འདི་དང་བསྟུན་ཏེ་དང་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ད་ཐུགས་རྗེ་ལེགས་གསོལ་ཅིག་གནང་དགོས་ཀྱི་འདུག་ནས་དེ་འདྲ་གི་ཅིག་བསམ་བློ་ཅིག་འཁོར་ཡ་གི་སྒྲུང་ཅིག་བཤད་སོང་། ད་ཅིག་ངོ་སྤྲོད་ཅིག་གནང་ན། ད་གལ་ཆེ་ཤོས་དེ་ང་རང་ད་ལྟ་པད་མ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་གྱི་འདིའི་སྐབས་ལ་མི་ཨ་རིའི་མི་ཡིན་པ་ཡིན་ན་ཡང་རེད། ཡུ་རོབ་ནས་ཕེབས་བསྡད་མཁན་མི་ཡིན་པ་ཡིན་ན་ཡང་། ཁོ་རང་ཚོ་མི་ད་ཕ་མེས་ནས་སླེབས་བསྡད་པའི་ལམ་དུ་ལུགས་སྲོལ་མི་གནང་བསྡད་ཀྱི་རེད། ང་རང་ཚོ་དེ་ད་ཨ་རི་ཡུ་རོབ་ཕྱོགས་ལ་ད་ཅིག་འཚར་ལོངས་བྱེད་ས་ཀྱི་ཕྲུ་གུ་ཚོ་ཡིན་པ་ཡིན་ན་ཡང་། འདི་ད་ལམ་དུ་ལུགས་སྲོལ་གནང་པ་འདི་ང་རང་ངོ་དེབ་འདི་འདྲའི་ནང་ལ་མཇལ་སོང་། ངོ་དེབ་ནང་ལ་མཇལ་བ་ཙམ་མ་ཟད། དེ་ནས་ཇ་ཏར་ཀི་ཆེན་པོ་ཆེན་པོ་འདི་འདྲའི་ཅོག་ཙེ་སྒང་ལ་བཞག་ཨ་ནི་པར་འདི་འདྲའི་བརྒྱབ། དེ་ནས་Thanksgiving་ཟེར་ནས་ད་ཁོ་རང་ཚོ་དགའ་དགའ་སྤྲོ་སྤྲོ་གི་རྣམ་པ་འདི་འདྲ་ཞིག་གནང་གི་འདུག་འདི་སེམས་ནང་ལ་ཏག་ཏག་བདེ་པོ་རྩ་བ་ཉིད་ནས་མ་བྱུང་། སྤྱི་ཡོངས་ཀྱི་ང་རང་ཚོ་ད་སེམས་ཅན་ཇ་ཏར་ཀི་བསད་མཁན་དེ་ཚོ་ལ་ང་རང་ཚོའི་ངོས་ནས་བཀག་ད་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ངོས་ནས་ད་ཅིག་བདེན་པའི་མཐུ་ལ་བརྟེན་པའི་ཅིག་ང་རང་ཚོ་ཅིག་ བྱིན་རླབས་ཅིག་གསུང་ཆོས་ནུས་པ་ཅིག་ཡོད་པ་གསུང་ཆོས་འདི་འདྲའི་གི་ཐོག་ནས་ང་རང་ཚོ་ལ་ང་རང་ཚོའི་ངོས་ནས་ཚེ་སྲོག་དང་སྲུང་ཡས་དེ་དག་ལ་སྨོན་ལམ་ཅིག་བསྐྱོན་ཐུབ་པ་ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་རང་ཚོ་ཕན་ཐོགས་བྱེད་ཐུབ་པ་འདི་མིའི་འགྲོ་བ་ལ་ཁ་ཡོད་ལག་ཡོད་ཕན་ཐོགས་བྱེད་ཐུབ་ཀྱི་འདུག་ད། མགོན་མེད་སྐྱབས་མེད་ཀྱི་སེམས་ཅན་དེ་དག་ལ་ད་སྨོན་ལམ་རེ་བརྒྱབ་ན་མ་གཏོགས་དམིགས་བསལ་བྱས་མི་འདུག་ཟེར་ནས་ཡང་ཡང་བཀའ་གནང་བསྡད་ཀྱི་ཡོད་རེད། འོ་འདི་གི་ཆ་ཤས་ཅིག་སྒྲུབ་ཐུབ་ན་བསམ་ནས་ད་ཀུན་སློང་འདི་ད་སེམས་ལ་ད་ཉར་ནས་ད་བཅངས་ནས་ད་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་ཆ་ཤས་ཅིག་སྒྲུབ་སོང་བསམ་པའི་དེ་སྒྲུབ་ཐུབ་ས་རེད་བསམ་པའི་ཀུན་སློང་འདི་འཁྱེར་ནས་ད་ཉི་མ་ལྔ་ཡི་རིང་ག་ད་དེ་འདྲའི་ཅིག་གི་ད་མི་མང་ཅིག་500་ནས་600་མཚམས་མཚམས་ལ་800་900་དེ་འདྲའི་ཅིག་འདུ་འཛོམས་ཀྱི་ཐོག་ནས་དེ་འདྲའི་ཅིག་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ད་དགེ་བཤེས་བཀྲ་ཤིས་ཟླ་བ་ལགས་ད་ད་ལྟ་པར་གྱི་ནང་ང་བལྟས་ན་ད་སྨོན་ལམ་འདི་ལ་ཅིག་མཉམ་ཞུགས་གནང་མཁན་མི་ཧ་ཅང་གི་མང་པོ་ཞིག་འགྲོ་གི་ཡོད་བཞིན་འདུག་ད་ཕྱི་ལོ་2015་ནས་ད་རག་བར་དུ་བལྟས་ནས་ཡོང་ན་ད་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁི་དང་ནིའུ་ཇར་སི་ས་ཁུལ་ན་ཕལ་ཆེར་བོད་པ་མི་ཁྲི་1་ཙམ་ཟིག་ཡོད་ཙང་ཡང་མཉམ་ཞུགས་གནང་མཁན་ད་ཅིག་མང་ནས་མང་རུ་འགྲོ་གི་འདུག་བས་ཅིག་གཞོན་སྐྱེས་ཚོ་མང་ནས་མང་རུ་འགྲོ་གི་འདུག་བས་ཅིག་ག་རེ་གནས་སྟངས་དེ་ག་འདྲ་ཞིག་ཆགས་ཀྱི་འདུག་སྤྱི་ཡོངས་ཀྱི་ད་ལྟ་གི་དུས་ཚོད་དེ་ལ་2015་གི་སྐབས་དང་2016་དེ་ནས་2017་དེ་འདྲས་ཅིག་མ་ཅིག་ཚོད་དཔག་བྱེད་ཡོང་དུས་ད་ལོ་རེ་ལོ་རེ་ཇེ་མང་འགྲོ་བསྡད་ཀྱི་འདུག་སོ་སོས་མཐོང་བསྡད་ཀྱི་འདུག་ཐེངས་དང་པོ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ད་ཚོགས་ཁང་ད་ཉམས་གསོ་མ་བྱེད་གོང་ནས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཚོགས་པ་རེད། འདི་སྐབས་ལ་ཧ་ལམ་ཉིན་རེ་ཉིན་རེ་ད་400་ལྷག་ལྷག་རེས་གཟའ་སྤེན་པ་དང་ཉི་མའི་སྐབས་ལ་ད་700་800། འདི་རྗེས་ལ་ཚོགས་ཁང་གཞན་དག་ལ་ཚོགས་པ་རེད། འདི་སྐབས་ལ་800་900། འདི་རྗེས་ལ་ད་ལྟ་ས་ཆ་ད་ག་རང་ལ་ད་ད་ལོ་ཚོགས་ས་ས་ཆ་ད་ག་རང་ལ་ཚོགས་པ་རེད། ད་ཉིན་རེ་ཉིན་རེ་ཕལ་ཆེར་500་500་དེ་འདྲས་ཅིག་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་རེད་ལ། ཨ་ནི་སོ་སོའི་གི་ཕ་མ་ཚོ་ལ་ད་ཅིག་ཚོགས་མང་སྐད་ལ་སྤུ་གུ་ཚོ་ལ་དེ་འདྲས་ཅིག་ཁྲིད་ཐུབ་པ་ཡིན་ན་ཡག་པོ་འདུག་ཁོ་རང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ད་དངོས་སུ་ཆོས་འདོན་ཤེས་པ་ཡིན་ན་རེད། མ་ཤེས་པ་ཡིན་ན་ཡང་ཁོ་རང་ཚོ་ལ་འགྲེལ་བཤད་ཅིག་བརྒྱབ་ཐུབ་པ་ཡིན་ན་ཡག་པོ་འདུག་བསམ་ནས་འབོད་སྐུལ་ཡང་ཡང་ཞུ་བསྡད་ཀྱི་ཡོད་ལ། ཞུས་པ་གཞིར་བཟུང་གི་ཕ་མ་ཁོ་རང་ཚོ་ངོས་ནས་ཡིན་པ་ཡིན་ན་སྤུ་གུ་དེ་ཚོ་ལ་ཅིག་ཡར་མར་ཁྲིད་ནས་ཕྱག་འཚལ་བཅུག་ཡ་དང་བླ་མ་དེ་འདྲས་མཇལ་ཁ་བཅུག་ཡ་དང་ཅིག་མ་ཎི་ར་མ་འདོན་ན་འདྲ་ཡ་དེ་འདྲས་ཅིག་གི་ད་ཅིག་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ཅིག་སྤྲོ་སྣང་ར་གནང་གི་འདུག་ཞུ་ཡ་ཡིན། ལགས་སོ། དགེ་བཤེས་བཀྲ་ཤིས་ཟླ་བ་ལགས་ཀྱིས་གོང་དུ་ངོ་སྤྲོད་བྱས་དུས་ད་སྒྲོལ་ཆོག་གི་ཚོགས་འདུ་ཅིག་ཉི་མ་ལྔ་གི་རིང་ལ་ཚོགས་ཡོད་ནས་གསུངས་སོང་། ད་དཔེར་ན་ཁ་སང་འདྲ་བས་ན་ཨ་རིའི་ནང་གི་ད་ཐུགས་རྗེ་ལེགས་གསོལ་གྱི་ཉིན་མོ་འདི་ལ་ཅིག་ནང་མི་ཚང་མ་མཉམ་འཛོམས་ཀྱི་ད་བྱ་ཊར་ཀི་ཟ་ཡ་དུས་ཚོད་དུ་བྱ་ཊར་ཀི་ད་ཕལ་ཆེར་ས་ཡ་46་ཙམ་ཟིག་གི་སྲོག་གཅོད་ཀྱི་ཡོད་ཡ་གི་གནས་ཚུལ་ཅིག་ད་ཡོད་རེད། ཡང་དེ་བཞིན་དུ་དེ་རིང་འདྲ་རྒྱུ་ན་ད་གཟའ་པ་སངས་ནག་པོ་ལ་ཡ་ཡང་ཅིག་ཚོང་རྒྱག་ཡ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་ཙང་། ད་ནིའུ་ཡོར་ཁི་ན་ཚོགས་ཀྱི་ཡོད་གི་སྒྲོལ་ཆོག་འདི་ཉི་མ་ག་བ་ནས་ག་དུས་བར་དུ་ཚོགས་ཀྱི་ཡོད་ན། ད་དེ་རིང་ད་རུང་མུ་མཐུད་དུ་ཚོགས་ཀྱི་ཡོད་ན་མེད་ན། ད་སྒྲོལ་ཆོག་འདི་ང་ཚོ་ཟླ་བ་རྟག་པར་ཚོགས་ཀྱི་ཡོད། ད་ལྟ་སྒྲོལ་མ་འབུམ་ཐེར་འདི་ལོ་ལྟར་ཕྱི་ཟླ་11་པའི་ཚེས་21་ནས་25་བར་དུ་རེས་གཟའ་ལྷག་པ་ནས་དུས་ཚོད་འདི་ཡང་ད་མ་བསྒྲིགས་ལྷུན་གྲུབ་སོ་རུ་ལོ་རྟག་པ་རྒྱལ་བའི་སྐུ་ཡི་བླ་གཟའི་ཉིན་མོ་ཉིན་དང་པོ་ག་དུས་ཡིན་ན་ད་ག་འཁེལ་བསྡད་ཀྱི་འདུག་ལ། ཨ་ནི་ཅིག་འགོ་ཚུགས་ས་ཡི་ཉིན་མོ་འདི་ཡང་སྐྱབས་མགོན་རིན་པོ་ཆེའི་སྐུ་ཡི་བླ་གཟའ་མ་ཅིག་ག་དུས་ཡིན་ན་འདི་བར་འདི་ལ་ཡང་ན་ཚེས་པ་8། ཡང་ན་10། ཡང་ན་15། ཡང་ན་25། ཡང་ན་25། འདི་འདྲ་ག་དུས་ཡིན་ན་འཁེལ་བསྡད་ཀྱི་འདུག་དེ་འདྲ་སོང་ཙང་ང་རང་ཚོ་སྒྲོལ་མ་འབུམ་ཐེར་འདི་ཚེས་21་ནས་ཨ་ནི་25་བར་དུ་ཉིན་ལྔ་ཡི་རིང་ལ་ཚུགས་ཀྱི་ཡོད། ད་དུང་ད་དེ་རིང་རེས་གཟའ་པ་སངས་ཚེས་15་འཁེལ་བསྡད་ཤག་སང་ཉིན་རེས་གཟའ་སྤེན་པ། གནངས་ཉིན་ཀ་རེས་གཟའ་ཉི་མའི་ཉིན་ཀ་འདི་ང་རང་ཚོ་ད་སྒྲོལ་མ་འབུམ་ཐེར་གྱི་ཉི་མ་མཐའ་མ་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་དགེ་བཤེས་ལགས་སྒྲོལ་མ་འབུམ་ཐེར་གྱི་སྐབས་འདི་ལ་ཡང་ཅིག་དམིགས་བསལ་གྱི་གོ་སྐབས་འདི་བཟུང་ནས་ད་ཨ་རིའི་ནིའུ་ཡོར་ཁི་དང་ནིའུ་ཇར་སི་ས་ཁུལ་ན་ཡོད་པའི་ད་བུ་གུ་ཆུང་ཆུང་ད་བོད་པ་བུ་གུ་ཆུང་ཆུང་དེ་ཚོ་ཡང་ཅིག་བོད་ཀྱི་རིག་གཞུང་ངོ་སྤྲོད་བྱེད་ཡ་གི་གོ་སྐབས་ཆེན་པོ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཡང་དེ་གི་སྒང་ལ་ཡང་ཅིག་དམིགས་བསལ་གྱི་ལས་རིམ་འདྲ་བོ་དེ་འདྲ་སྤེལ་གྱི་ཡོད་ན་མེད་ན། འདི་ནང་ལ་གཙོ་བོ་ང་རང་གི་དམིགས་ཡུལ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་སྤྱི་ཡོངས་ཀྱི་ད་ཆོས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལོ་ཅིག་5000་ཐམ་པ་གི་ད་གནས་ཚད་ཅིག་གསུངས་ཡོད་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་དུ་འཁྲུངས་ནས་ད་ལོ་2500་ལྷག་ཕེབས་ཚར་བ་རེད། ད་ད་དུང་ད་ལོ་2500་ཟིན་མ་ཟིན་ཚོ་དེ་འདྲ་གནས་དགོས་སྐོར། ད་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་དང་མ་གནས་ཞུ་ཡ་དེ་སྤྱི་ཡོངས་ཀྱི་ད་དགེ་འདུན་གྱི་སྡེ་ལ་རག་ལས་བསྡད་ཡོད་རེད། དེང་སང་གི་དུས་ཚོད་དེ་ལ་ཨ་ནི་ང་རང་ཚོ་ད་ཅིག་རྒྱ་གར་ནང་ལོགས་ལ་ད་བཙན་བྱོལ་དུ་འབྱོར་ནས་ད་གདན་ས་གསུམ་གཙོས་པའི་ང་རང་ཚོ་ད་ཆོས་བརྒྱུད་རིས་མེད་ཀྱི་བཤད་གྲྭ་ཁག་མང་པོ་ཞེ་པོ་ཡོད་རེད། ཡིན་ན་ཡང་ད་ཅིག་གྲྭ་པ་ ཨ་ནི་འདི་ནས་འཛུལ་མཁན་དེ་ད་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་ཡིན་ཙང་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་དེ་ད་དགེ་འདུན་དང་བཙུན་མ་བླ་ཆེན་ག་རེ་ཟེར་ཅིག་བླ་མ་རིན་པོ་ཆེ་འདི་འདྲ་ཙམ་མ་ཡིན་པ་མི་མང་གི་ཐོག་ནས་ཡིན་པ་ཡིན་ན་ཡང་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ད་སེམས་ཁམས་རིག་པའི་ཐོག་ནས་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་གསུངས་པ་ནང་བཞིན་སོ་སོ་གི་དམིགས་ཡུལ་གཙོ་བོ་དེ་མི་མང་800་ཀྱི་900་ད་འདུ་འཛོམས་བྱེད་ས་ལ་ཨ་ནི་གཅིག་ཆུ་ཚོད་1་གཅིག་རིང་ལ་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་ཚོ་གཅིག་གདན་འདྲེན་ཞུས་ནས་ཨ་ནི་གཅིག་ཆོས་ཀྱི་བགྲོ་གླེང་ཞུ་ཡ་དང་མི་མང་ལ་དྲི་བ་དྲིས་ལན་གྱི་འོ་དེ་འདྲས་ཞིག་འགོ་བཙུགས་ནས་ད་ལོ་3་ཙམ་ཕྱིན་སོང་། དེ་ཡིན་ཙང་མི་མང་རྣམ་པ་ཚོ་དྲི་བ་དྲིས་ལན་གནང་ཡ་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་ཡང་དྲི་བ་དྲིས་ལན་ལ་དེ་འདྲས་གཅིག་སྤྲོ་སྣང་བྱེད་ཡས་དེ་ཚོ་ཇེ་མང་ཇེ་མང་འགྲོ་གི་འདུག་དེ་ཡིན་ཙང་ཨ་ནི་འདིའི་ཐོག་ལ་ཕ་མེས་ནས་བརྒྱུད་བསྡད་པའི་ད་ང་རང་ཚོ་ཅིག་ཡ་རབས་སྤྱོད་བཟང་འདི་ཕ་མ་རང་ལ་རག་ལས་བསྡད་ཡོད། ཕ་མ་དེ་ཚོ་ཡ་རབས་སྤྱོད་བཟང་བྱེད་དགོས་པ། རྒན་པ་ལ་གུས་ཞབས་བྱེད་དགོས་པ། ཆུང་བ་ལ་བྱམས་སྐྱོང་བྱེད་དགོས་པ། དེ་ཅིག་ལྷ་བླ་མ་ལ་ད་ང་རང་ཚོ་ཆུང་ཙག་ནས་བསམ་བློ་བཏང་པ་ཡིན་ན་ཕྱག་མཆོད་པ་ཅིག་བྱམས་བརྩེ་སྐོར་གསུམ་བྱེད་དགོས་པ་འདི་འདི་འདྲས་བྱེད་དགོས་རེད་ཟེར་ནས་ཡང་ཡང་འབོད་སྐུལ་ཞུས་པ་ནང་བཞིན་ཁོ་རང་ཚོ་ཡིན་པ་ཡིན་ན་ཕྲུ་གུ་ཆུང་ཆུང་ཡིན་པ་ཡིན་ན་ལག་པ་ལ་ཕྲེང་བ་ར་འཁྱེར་ཕྱག་ར་འཚལ་ཅིག་མིག་བཙུམ་མིག་བཙུམ་བཙུམ་ར་བསྡད་ནས་ཅིག་སྨོན་ལམ་ད་ག་རེ་རྒྱག་གི་ཡོད་མེད་ཧ་གོ་མི་འདུག་ཡིན་ན་ཡང་ཁོ་རང་ཚོ་འོ་དེ་འདྲས་ཅིག་གནང་གི་འདུག་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས། ད་དགེ་བཤེས་ལགས་ཁྱོད་རང་ཉིད་མཚོན་གྱི་ན་ཅིག་ད་ངོ་མ་རེད་ན་སེར་སྨད་ཀྱི་དབུ་འཛིན་རེད། ད་ད་ལྟ་དེ་ནིའུ་ཡོག་གི་ནང་ན་ཅིག་ཞི་བདེའི་ཀུན་ཁྱབ་གླིང་ཟེར་བ་ཅིག་ཚུགས་འདུག་ཞི་བདེའི་ཀུན་ཁྱབ་གླིང་ཟེར་བ་དེ་ག་རེ་ཡིན་ན་ད་ལྟ་གནས་སྟངས་ག་འདྲ་ཅིག་ཆགས་ཡོད་ན། ལགས་རེད། ཐུགས་རྗེ་གནང་། ད་ཞི་བདེ་ཀུན་ཁྱབ་གླིང་ཞུ་ཡས་དེ་ད་ང་རང་དེ་2011་ལོ་ལ་དེ་སླེབས་པ་རེད། 2011་ནས་14་བར་དུ་ད་རྒྱ་དང་རྒྱ་གར་དང་དེ་ནས་བལ་ཡུལ་དེ་ཚོ་ལ་ཕར་ཚུར་འགྲོ་དགོས་པའི་གནས་སྟངས་ཏོག་ཙམ་བྱུང་སོང་། ཨ་ནི་2014་ནས་ཨ་ནི་དེ་ནས་དེ་ཕྱི་ཟླ་10་པ་ནང་ལ་དེ་སླེབས། སོ་སོ་ཡི་དམིགས་ཡུལ་དེ་སོ་སོའི་གི་ཕ་ཡུལ་ལ་ད་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་ཅིག་བོད་ཀྱི་སྐད་དང་ཡི་གེ་དེ་ཚོ་སློབ་ཁྲིད་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེའི་བཀའ་ཆ་ཤས་ཤིག་སྒྲུབ་ཐུབ་ཡས་དེ་འདྲ་ཅིག་དམིགས་ཡུལ་འཁྱེར་ནས་ད་ཐབས་ཤེས་བྱས་པ་རེད། ཡིན་ན་ཡང་ད་རྐྱེན་ངན་གྲོགས་ཤར་ཞུས་པ་ཡིན་ན་ཡང་རེད། ཅིག་བྱུང་རྐྱེན་གྱི་དབང་གིས་ད་བལ་ཡུལ་ལ་2015་ལོ་ལ་ས་ཡོམ་གྱི་གོད་ཆག་བྱུང་ནས་སོ་སོ་གི་ཕ་ཡུལ་ཡིན་པ་ཡིན་ན་ཡང་རེད། ད་སོ་སོའི་སྒེར་གྱི་གནད་དོན་ག་རེ་ཡིན་དུས་དཀའ་ངལ་ཆེན་པོ་བྱུང་ནས་ཨ་ནི་2014་ནས་སོ་སོ་དེ་གཏན་འཇགས་བསྡད། ཨ་ནི་ཁོ་རང་ཚོ་ཆོས་ལ་དོན་གཉེར་གནང་མཁན་ཆོས་གྲོགས་ཁ་ཤས་ཅིག་གིས་ད་དགེ་བཤེས་ལགས་ཁྱེད་རང་ད་ག་རང་བསྡད་ཐུབ་ན་ཡག་པོ་འདུག་ཟེར་ནས་འོ་དེ་འདྲས་ཅིག་རེ་འདུན་གནང་གི་འདུག་ཨ་ནི་2014་15་བྱས། 16་ལོ་ལ་ད་ལུང་པ་འདི་ལ་སོ་སོ་གི་མི་མང་ལ་ཕན་ཐོགས་བྱས་པ་ཡིན་ན་ཡང་རེད། རྒྱ་གར་བལ་ཡུལ་ག་པར་ཡིན་པ་ཡིན་ན་ཡང་ད་ཕན་ཐོགས་བྱེད་ཡ་ལ་ད་དང་ཤོས་དེ་དཔལ་འབྱོར་གྱི་ཐོག་ནས་ཏོག་འདི་ད་དཔལ་འབྱོར་འདི་གལ་ཆེ་ཤོས་དེ་རེད་ཤག་ཕར་ཚུར་ཕན་ཐོགས་བྱེད་ཡ་ལ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་ག་གསུངས་བཞག་ཡོད་རེད། ཐོག་མཐའ་མ་ནང་ལོགས་ལ་ཐོག་མར་ཟང་ཟིང་སྦྱིན་པས་སེམས་ཅན་རྣམས། འཁོར་དུ་བསྡུས་ནས་ཆོས་ཀྱིས་ཚིམ་བྱེད་ཤོག་གསུངས་པ་ནང་བཞིན་ཟང་ཟིང་གི་ཐོག་ནས་ཕར་ཁོ་རང་ཚོ་ལ་ཕན་ཐོགས་ག་རེ་བྱས་ཡོད་འདུག་ཨ་ནི་ག་ལེ་ག་ལེ་ག་ལེ་ང་རང་ཚོ་གི་ད་སེམས་ཁམས་རིག་པའི་ཐོག་ནས་བགྲོ་གླེང་དེ་འདྲ་ཞུ་ཡས་ཀྱི་སོ་སོ་གི་དམིགས་ཡུལ་དེ་འདྲ་ཟིན་པ་གཞིར་བཟུང་གིས་འདི་བྱེད་ཡས་ལ་ཨ་རི་གི་ཁྲིམས་འདི་ཅིག་ཨ་རི་གི་རྒྱལ་ཁབ་འདི་ཁྲིམས་ཀྱི་ལུང་པ་ཡིན་ཙང་ཁྲིམས་དང་བསྟུན་པ་བྱས་ནས་མ་བྱས་པ་ཡིན་ན་མ་འོངས་པ་ཡང་དཀའ་ངལ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཆོས་གྲོགས་ཁ་ཤས་ཀྱི་རེ་འདུན་ནང་བཞིན་ད་ཞི་བདེ་ཀུན་ཁྱབ་གླིང་ཟེར་ནས་ད་ཆོས་ཚོགས་བྱས་ན་ཚོགས་པ་ཅིག་ད་མིང་བཏགས། ཞི་བདེ་ཀུན་ཁྱབ་གླིང་ཞུ་ཡས་དེ་ང་རང་ཚོ་ད་སེམས་ཁམས་རིག་པ་འདི་སློབ་གཉེར་བྱས་ནས་གཙོ་བོ་སེམས་ཀྱི་ཞི་བདེ་བསྐྲུན་དགོས་པ། སོ་སོ་གི་སེམས་ཀྱི་ཞི་བདེ་མ་བསྐྲུན་པ་ཡིན་པ་ཡིན་ན་ཨ་ནི་ཅིག་གཞན་ལ་སེམས་ཀྱི་ཞི་བདེ་བསྐྲུན་དགོས་རེད་ཟེར་ནས་ཕར་ཐབས་ལམ་མེད་པ་ཡིན་ཙང་དེ་འདྲའི་ཅིག་གི་རྟེན་འབྲེལ་གྱི་རྩ་བ་བྱས་ནས་ད་ཞི་བདེ་ཀུན་ཁྱབ་གླིང་ཚོགས་པ་ཟེར་ནས་ད་བཙུགས་དགོས་པའི་གནད་དོན་དེ་འདི་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ཞི་བདེ་ཀུན་ཁྱབ་གླིང་ཚུགས་ནས་འདི་སེམས་ཁམས་ཀྱི་སློབ་གསོ་གི་སྐོར་ཡིན་ཙང་སློབ་གསོ་གཏོང་ས་གི་ཁ་ཕྱོགས་དེ་གཙོ་བོ་བོད་པ་ཡིན་ན་ཡང་ཅིག་ཨ་རིའི་ནང་དུ་ཡོད་པའི་ཅིག་ད་ཨ་རི་གི་མི་གཞན་དག་དེ་ཚོ་ཡིན་ན། གཙོ་བོ་ད་བདུན་ཕྲག་རེ་རེ་ལ་འཛིན་གྲྭ་གཉིས་གཉིས་མཚམས་མཚམས་ལ་གསུམ་དེ་འདྲའི་ཚོགས་བསྡད་ཀྱི་ཡོད། རེས་གཟའ་སྤེན་པའི་ཉིན་མོ་འདི་ད་བློ་སྦྱོང་རང་གི་ཐོག་ནས་གཙོ་བོ་ད་རྒྱལ་བའི་བཀའ་དགོངས་གཞིར་བཟུང་གི་བློ་རིག་གི་རྣམ་གཞག་འོ་དེ་འདྲས་ཀྱི་སློབ་ཁྲིད་ཞུ་གི་ཡོད། རེས་གཟའ་ཉི་མའི་ཉིན་ཀ་དེ་གང་སློབ་ཁྲིད་བྱས་བཞག་པ་དེ་ང་ཚོ་ཉིན་རེ་ཉིན་རེ་གི་སེམས་ཀྱི་ཚོར་བ་དང་འབྲེལ་ནས་སྒོམ་ཏོག་ཙམ་ཞུ་གི་ཡོད། ཨ་ནི་རེས་གཟའ་མིག་དམར་ཉིན་ཀ་ཡང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་འདི་འདྲའི་ད་ཕྱག་ལས་ཀྱི་དུས་ཚོད་དང་སྟབས་བསྟུན་ནས་འོ་དེ་འདྲས་ཀྱི་སྒོམ་སྒྲུབ་ཉམས་ལེན་ཞུ་གི་ཡོད། དེ་ནས་ད་འོ་དེ་འདྲས་ཅིག་རེད། ཨ་ནི་དེ་ནས་དབྱར་ཁའི་སྐབས་ལ་ལོ་ཆུང་ང་ཚོ་ལ་ད་བདུན་ཕྲག་རེ་རེ་ལ་ཉི་མ་གསུམ་གསུམ་ཅིག་ཡ་རབས་སྤྱོད་བཟང་བསླབ་པའི་དང་ཕྱག་འཚལ་དང་མཆོད་པ་ཕུལ་དང་ རྒན་པ་ལ་གུས་ཞབས་བྱེད་སྟངས། སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ཏོག་ཙམ་ཙམ་ངོ་སྤྲོད་བྱེད། སྐྱབས་མགོན་རིན་པོ་ཆེ་ལབ་མཁན་དེ་སུ་ཡིན་མིན་དེ་ཁོ་རང་ཚོ་ལ་དེ་འདྲས་ཀྱི་ཐོག་ནས་ད་ལྟ་ད་སློབ་ཁྲིད་ཞུ་ན་ཡང་རེད། སོ་སོ་གི་བགྲོ་གླེང་ཞུ་དང་ཞུ་མུས་ཡིན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁི་ནང་དུ་སྒྲོལ་མ་འབུམ་སྡེར་གྱི་གོ་སྒྲིག་འགན་འཁུར་བ་ད་དགེ་བཤེས་བཀྲ་ཤིས་ཟླ་བ་ལགས་ཡིན། དགེ་བཤེས་ལགས་དེ་རིང་ལས་རིམ་དང་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལས་རིམ་གྱི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤེན་པ་རྡོ་རྗེ་ལགས། ཐུགས་རྗེ་ཆེ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་དགོངས་པ་རྫོགས་ནས་མི་ལོ་30་ཐམ་པ་འཁོར་བའི་རྗེས་དྲན་གྱི་སྐོར་དང་། ཡོ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲི་ཡ་གི་ནང་དུ། བོད་ཆེས་མཐོའི་སློབ་གཉེར་ཁང་གི་བསླབ་གཞི་དང་ལས་རིམ་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། ཚང་མ་གིས་དུས་ཚོད་ལྟར་གསན་གཟིགས་ཡོད་པ་ཞུ། ཐུགས་རྗེ་ཆེ།